ད་གིན་གྲོས་ཆོད་ནང་ལ་འདུག་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡག་དེ་གལ་ཆེན་པོ་རེད་ཟེར། འདི་ན་གྲོས་ཆོད་ནང་ལ་ཡོད་རེད། གྲོས་ཆོད་ནང་བཞིན་ད་ང་ཚང་མ་ལོ་ལག་ལེན་བསྟར་ཡག་རེད། ཨ་ནི་ད་གིན་ཚང་མ་ལོ་མོས་མཐུན་གསུངས་ཚར་རེད། ཚང་མ་ལོ་གྲོས་ཆོད་བཞག་ཚར་རེད། ད་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན། དང་པོ་ང་ཚོ་གནས་ཚུལ་ཁ་ཤས་འདུག་བ། བོད་སྤྱི་པའི་དོན་དག་སྤྱི་འདི་ཨང་དང་པོ་བཞག་དགོས་འདུག་བ། ཨང་དང་པོ་དང་གཉིས་པ་བཞག་སྟངས་དེ་མགོ་མཇུག་མ་ལོག་ཤོག་དེ་ནས་འདི་ཆོལ་ཁ་སོ་སོའི་དོན་དག་དང་ཆོས་ལུགས་སོ་སོའི་དོན་དག་འདི་ཨང་གཉིས་པ་ལ་བཞག་དགོས་འདུག་ཡིན་གཅིག་མིན་གཅིག་སོ་སོའི་གི་ཚོགས་པ་དང་ཆོལ་ཁ་དེ་ཨང་དང་པོ་བཞག་སྤྱི་པའི་ཆོས་དེ་གཉིས་པ་བཞག་ན་ཨ་ནི་ཁྱོན་ཡོང་མ་རེད། འདི་བཞག་ཡག་དེ་གོ་རིམ་མ་ནོར་བ་ཞིག་དགོས་འདུག་བ། གལ་སྲིད་དེ་བྱེད་མ་ཐུབ་ན་ཨ་ནི་སོ་སོ་དེ་དག་གཅིག་པ་བྱས་ན་དེ་ནི་དགྲ་བོ་དགའ་པོ་ཞིག་བྱེད་ཡག་གི་ལས་ཀ་ཅིག་གང་འགྱུར་འགྲོ་གི་རེད་དེ། འོ་དེ་ནི་ང་ཚོ་ཁ་ནས་བཤད་པ་ནང་བཞིན་ལག་ལེན་བསྟར་ཐུབ་མི་འདུག་བ། ལག་ལེན་བསྟར་ཡག་འདི་ག་ངེས་པར་དུ་བོད་སྤྱི་པའི་དོན་དག་དེ་ག་རེ་བོད་སྤྱི་པའི་དོན་ལ་ཅིག་ཐུག་གི་འདུག་ན་འདི་ཨང་དང་པོ་བཞག་སོ་སོའི་དོན་དག་དེ་ད་ཁྱད་གསོད་བྱེད་དགོས་རེད་བ། འདི་ཡིན་གཅིག་སོ་སོའི་ད་ཨང་དང་པོ་བཞག་ན་ཁྱོན་ནས་ཡོང་མ་རེད། འོ་འདི་མ་ནོར་བ་བྱས་བྱས་ཨང་དང་པོ་བཞག་ཡག་དེ་མ་ནོར་བ་བྱས་གནང་རོགས་གནང་།